ཡང་བསྟན་འཛིན་གཡུ་སྒྲོན་འདི་ནི་ཕར་གསུམ་ཀློག་དང་། ཡ་ཡ། ས་ཀ་བཏགས་སྐ། ར་བ་བཏགས་རྦ། ལ་ཅ་བཏགས་ལྕ། ལྕགས། ཨོ་ཁེ། ཡག་པོ་བྱུང་། ཡ་ཡ། ད་འདི་ཀློག་དང་། ཉ། ར་ཉ་བཏགས་རྙ། རྙ། ས་ཉ་བཏགས་སྙ། སྙ། ན། ར་ན་བཏགས་རྣ། རྣ། ས་མ་བཏགས་སྨ། སྨ། ཡ། ད་དེ་ལ། ད་ཏ། ཉ་མ། ཉ་པ། མ་ཆུ། ད་ཕོ། འདི་ཅི་ཆགས་འདི་ཞིག་གི་གང་ཅི་སུ་གར་བྱེད། ཨོ་ཡ། ད་ཕོ་ནི། ད་ཕོ་བྱས་ནས་འདི། ད་ཕོ། བ་ས། མ་ཀ། ད་བ། ད་ཀ། ད་རེ། མ་ར། ཆུ་ཀ། ཨོ་ཡ་ཀ། ད་འདི་ནང་ནས་ཁྱོད་རང་ཚིག་ག་འདྲ་གསུམ་ཀློག་དང་། གསུམ་ག་འདྲ་ཀློག་ནས། ཡ་ཡ། སློབ་གྲྭ། སྒྲིག་ཆས། ཉ་མོ། དཔེ། ད་འདི་ནང་ནས་འདི་ཀློག་དང་འདི། ཡ་ཡ། འདི་ལ་སྟ་རེ་གཉིས་འདུག་ད་བྱས་ན་འགྲིག་དེ་བྱས་ན། ཨོ་ཡ། ད་འདི་ནེག་སི་ཊི་འདི་ཅན་འདི་504། 504་སུ་རེད། ང་རེད། ཨོ་ཡ། བསྟན་འཛིན་དགེ་ལེགས་ཡིན་ད། ཡ་བསྟན་འཛིན་དགེ་ལེགས། དེ་ནི་ཕར་གསུམ་ཀློག་དང་། འདི་གསུམ་དེ། ཨོ་ཡ། ས་ཀ་བཏགས་སྐ། ཨོ་ཕ་ན། ཨོ་ཨོ་ཡ། འདི། ར་ཇ་བཏགས་རྗ། ས་ཙ་བཏགས་སྩ། ལ་པ་བཏགས་ལྤ། འདི་འདི་ལ་ཡིན་འདི། ཨོ་གང་འདི། ཨོ་ར་ཏ་བཏགས་རྟ། ཨོ་ཡ་འདི། གང་འདི། ཡ་ཡ། སྔ་དྲོ་མ་བྱས་ལོ། ལྷོད་ལྷོད་བྱས་ནས་ལྷོད་ལྷོད་བྱས། ཧ་གོ་སོང་། ཨོ་ཡ། ཀམ་རི་ལེག་སི། ཡ་ད་འདི། ར་ང་བཏགས་རྔ། ཉ། ས་ཉ་བཏགས་སྙ། ན། ར་ན་བཏགས་རྣ། མ། ས་མ་བཏགས་སྨ། ག་འདི་དཔེ། ཡང་ད་འདི་ལ། ར་ང་བཏགས་རྔ། མ། རྔ་མ། ཨ་ན་ཨོ་ང་ཨོ་ཨ། ད་ཏ། རྔ་མ། ལ་ང་བཏགས་ལྔ། པ། རྔ་པ། ར་མ་བཏགས་རྨ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་བཏགས་རྟ། ཕ། ཕ་ན་རོ་ཕོ། རྟ་ཕོ། ལ་བཏགས་ལྷ། ས། ལྷ་ས། ར་མ་བཏགས་རྨ། ཁ། རྨ་ཁ། ལ་ཏ་བཏགས་ལྟ། བ། ལྟ་བ། ར་ཏ་བཏགས་རྟ། ས་ཀ་བཏགས་སྐ། རྟ་སྐ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་མ་བཏགས་སྨ། ར། སྨ་ར། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། ཨོ། དེ་ཡག་པོ། ཡ་ད་འདི་ནང་ནས་ཁྱོད་རང་ཚིག་གསུམ་ཀློག་དང་། ག་བ་ནས་ཀློག་ན། ཨོ་ང་ག་ནས་ཀློག་ང་ག་ནས་ཀློག་ཞེས་ཀློག་དང་། ཨོ་ཡ། ང་ལ་སློབ་གྲྭ། ས་ཀ་བཏགས་སྐ། ར་ཙ་བཏགས་རྩ། གི་གུ་གི་ག་གཅིག་ཆ་ས་ཆས། སྒྲིག་ཆས། ར་ང་བཏགས་རྔ། མ་ན་རོ་མོ། རྔ་མོ། རྔ་མོ། ཨོ་ཡ། ད་ཡག་པོ་བྱུང་སོང་། ཡ་ད་འདི་ཀློག་དང་། འདི་ཐ་མ་དེ། གང་འདི། ཨོ་ལགས། སྐེ་ལ་ཁ་བདེ་ཡོད། ཨོ་ཡ། ཨོ་ཁེ། གུཌ་གུཌ་ཇོབ། ཨོ་ཡ། ཨོ་ཡ། དེ་ནས་505། 505་སུ་རེད། ང་རེད། ཨོ་ཡ། བསྟན་འཛིན་རབ་འབྱམས། ས་བ་བཏགས་སྦ། སྦ། ར་ང་བཏགས་རྔ། རྔ། ས་མ་བཏགས་སྨ། སྨ། ཨོ་ཡ། བསྟན་འཛིན། One. Okay, good. གཅིག order. 555 རེད། རང་འཇམ་ལ་115་རེད་གོ། རེད་དེ། བསྟན་འཛིན་ཆོས་ཉིད་རེད་དང་505། དགོངས་དག་དགོངས་དག་དགོངས་དག། ནི་ག་ཅི་རེད། ཡང་བསྟན་འཛིན་ལོ་འདི་ནི་པ་གསུམ་ལོ་འདི་ནི་པ། ལ་པ་ཐོ་ཕ། ར་ང་ཏོ་ང་ས་མ་ཏོ་མ། དེ་ནས་དེ། ང་ར་ང་ཏ་ང་། ཉ་ས་ཉ་ཏ་ཉ་ན། ཉ་ས་ཉ་ཏ་ཉ་ན་ར་ན་ཏ་ན་མ་ས་མ་ཏ་མ། ཨོ་ཁེ། ཡང་ད་དེ་ལ། ཏ་ལ་ཏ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 ། ར་ང་ཏ་ང་མ་ང་མ། ལ་ང་ཏ་ང་པ་ང་པ། མ་ཏ་མ། ཆ་ཞབས་ཀྱུ་ཆུ་མ་ཆུ། ར་ཏ་ཏ་ཏ། ཕ་ན་རོ་ཕོ་ཏ་ཕོ། ལ་ཧ་ཏ་ཧ་ས་ཧ་ས། ར་མ་ཏ་མ་ཁ་མ་ཁ། ལ་ཏ་ཏ་ཏ་བ་ལྟ་བ། ལ་ར་ཏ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 ་ཀ་ཏ་ཀ་ཏ་ཀ། ས་ཏ་ཏ་ཏ་ར་འགྲེང་བུ་རེ་ཏ་ཏ་རེ། ས་མ་ཏ་མ་ར། ས་མ་ཏ་མ་ར་མ་ར། ཆ་ཞབས་ཀྱུ་ཆུ་ར་ཀ་ཏ་ཀ་ཆུ་ཀ། ཨོ་ཁེ། ད་ཁྱོད་རང་འདི་ནས་ལ་ཚིག་གསུམ་བདམས་ནས་ཀློག་དང་། སོ་སོ་ག་འདྲ་བདམས་ན་དང་། སློབ་གྲྭ་སྔ་སྔ་མོ་དེ། སྐྱིད་པོ། ཨོ་ཁེ་ཁེ། ཡ་ཡ། ཡ་ཡ་བུ་ཆུང་། ད་འདི་ལོ་དང་བསྟན་འཛིན་ཆོས་ཉིད། བ་དེ། འདི་གསུམ་པ་དེ་དེ། ཨོ་ཡ། སྤོ་ལགས་ཀྱི་སྨ་ར་དཀར་པོ་རེད། ཨོ་ཡ། Good. Good, good. ཡ་ཡ། ནས། དེ་ནས་506་སུ་རེད། 506། ང་ཡིན། 506་བསྟན་འཛིན་ཟླ་ཟེར་ལགས་རེད་བ། བསྟན་འཛིན་ཟླ་ཟེར་ལགས་འདི་ཅི་ལོ། དེ་ནས་པ་དེ་ནས་འདི་གསུངས་འདུག་དེ་ནས་པ་གསུངས་འདུག། དེ་ནས་ལོ་གོ་བ། དེ་དེ། དེ། ཐུག་འདུག་ཨ་ག་ནི། དེ། ལ་ག་ཏ་ག། ས་མ་ས་ན་ཏ་ན། ལ་ཏ་ལྷ། ག་ཅི། ད་དེ་ལོ་ད། ང་། ར་ང་ཏ་ང་། ང་། ར་ང་ཏ་ང་། ང་། ཉ། ས་ཉ་ཏ་ཉ། ཉ། ན། ར་ན་ཏ་ན། ན། མ། ས་མ་ཏ་མ། མ། Good. ཡང་ད་དེ་ལོ། ད། ལ་ཏ་ཏ་ཏ། ད་ལྟ། ར་ང་ཏ་ང་། མ། རྔ་མ། ལ་ང་ཏ་ང་། པ། རྔ་པ། ར་མ་ཏ་མ། ཆ་ཞབས་ཀྱུ་ཆུ། རྨ་ཆུ། ར་ཏ་ཏ། ར་ཏ་ཏ་ཏ། ར་ཏ་ཏ་ཏ། ཕ་གི་གུ་ཕ་ན་རོ་ཕོ། རྟ་ཕོ། ལ་ཏ་ལྷ། ས། ལྷ་ས། ར་མ་ཏ་མ། ཁ། རྨ་ཁ། ལ་ཏ་ཏ་ཏ། བ། བ། ལྟ་བ། ལྟ་བ། ར་ཏ་བཏགས་རྟ། ས་ག་བཏགས་སྒ། རྟ་སྒ། རྟ་སྒ། ས་ཏ་བཏགས་སྟ། ར་འགྲེང་བུ་རེ། སྟ་རེ། ས་མ་བཏགས་སྨ། ར། སྨ་ར། ཆ་ཞབས་ཀྱུ་ཆུ། ར་ཀ་བཏགས་རྐ། ཆུ་རྐ། རྣམ་རྟོག་ག་རེ་མེད། ཡང་ད་ཁྱོད་རང་འདི་ནང་ནས་ཚིག་གསུམ་བདམས་ནས་སོ་སོས་ཀློག་བློ་སྐྱེས་ན། ཁ་ར་བཏགས་ཁྲ། ཞབས་ཀྱུ་ཁྲུ། ང་ཁྲུང་། ཁ་ར་བཏགས་ཁྲ། ཞབས་ཀྱུ་ཁྲུ། ང་ཁྲུང་། ཁྲུང་ཁྲུང་། བོའོ། ས་ག་བཏགས་སྒ། ཡ་བཏགས་ཡྱ། ཞབས་ཀྱུ་ཁྱུ། ར། ཁྱུ་ར། ཁྱུར་བ། ཁྱུར་བ། ལ་ག་བཏགས་ལྒ། ལ་ག་བཏགས་ལྒ། ང་། ལ་ག་བཏགས་ལྒ། ང་ལྒང་། ཕ་ཞབས་ཀྱུ་ཕུ། ག་ཕུག་ལྒང་ཕུག་དཔེ། ད་འདི་དང་པོ་འདི་ཀློག་དང་། ཞོགས་པ་སྔ་པོ་ཡར་ལ་ལངས། ཨོ། རྣམ་དག་ཐུགས་རྗེ་གནང་། ཡ། ད་509། 509་དེ། 509་སུ་རེད། ང་རེད། སུ། ཟླ་བ། ཨོ། ཟླ་བ་ལྷ་མོ། ཨོ། ཟླ་བ་ལྷ་མོ་509། ཨོ་ཁེ། ཟླ་བ་ལྷ་མོ་འདི་ནི་པ་ཚིག་གསུམ་ཀློག་དང་། འདི་ནི་པ། ཨ་ཡ། ས་ག་བཏགས་སྒ། ར་བ་བཏགས་རྦ། ལ་ཇ་བཏགས་ལྗ། ཨོ་ཁེ། གུཌ། ད་འདི་ཀློག་དང་། འདི་ཚང་མ། ད་ཏ། ང་མ། ང་པ། མ་ཆུ། ད་ཕོ། ལ་ས། མ་ཁ། ད་ཟླ་བ། ད་ག་ད་རེ། མ་ར། ཆུ་ཀ་ཐུགས་རྗེ་ཆེ། ཡ། ད་འདི་ནང་ནས་ཁྱོད་རང་ཚིག་གསུམ་བདམས་ནས་ཁྱོད་རང་ཀློག་སློབ་གྲྭ། དེ་ཆེ། སྔ་མོ། ཨོ་ཁེ། ཡ། ད་འདི་ཀློག་དང་། འདི། ག་རེ། འདི། འདི། གཉིས་པ་དེ། ས་ཀེན། དེ་ལ། ཏ་རེ། ཏ་རེ། གཉིས་འདུག་ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་བྱུང་སོང་། ད་511། 511་ཟེར། ང་རེད། ང་རེད། ཨོ་ཡ། བསྟན་འཛིན་ནོར་སྒྲོན་ལགས་རེད་པ། བསྟན་འཛིན་ནོར་སྒྲོན་ལགས། བསྟན་འཛིན་ནོར་སྒྲོན་ལགས། འདི་གསུམ་འདི་ཀློག་ལགས་སོ། ར་ཇ་བཏགས་རྗ། ཙ་ཙ་བཏགས་རྩ། ར་ཏ་བཏགས་རྟ། ག་ཡ། ད་འདི་ཀློག་ང་། ར་ང་བཏགས་རྔ། རྔ། ཉ། ས་ཉ་བཏགས་སྙ། སྙ། ན། ར་ན་བཏགས་རྣ། རྣ། མ། ས་མ་བཏགས་སྨ། སྨ། ག་དཔེ་ཡག་ཡ། ད་འདི་ཀློག་ད་ཏ། ང་མ། ང་པ། མ་ཆུ། ད་ཕོ། ལ་ས། མ་ཁ། ད་བ། ད་ག་ཏ་རེ། མ་ར། ཆུ་ཀ་ག་ག་དཔེ་ཡག་ཡ། ད་འདི་ཀློག་དེ་ནང་ཁྱོད་རང་ཚིག་གསུམ། ལགས་སོ། ལྷ་རྒྱལ། ཆུང་ཆུང་། ལྷ་རྒྱལ། ཆུང་ཆུང་། སྐྱིད་པོ། ཨོ་ག་དཔེ་ཡག་ད་འདི་ཀློག་དང་། སྤོ་ལགས་ཀྱི་སྨ་ར་དཀར་པོ་རེད། ཨོ་ཡ། ད་512། 512་སུ་རེད། 512། བསྟན་འཛིན་ཆོས་སྐྱིད། 512་མི་འདུག་ཨ་ར། འདང་གི་འདུག་ཨ་ནི་གར་ཕྱིར། ཞིག་རེད། ཨོ་ཁེ། 511། ཨོ་ཁེ། ད་གེ་ཡོད་མ་རེད། 500། རྒན་ལགས་512་དེ་མ་ཟེར་རོ། རྒན་ལགས་དེ་512་བྲིས་ཡིན་པ། དེ་ཐིག་འཐེན་ཤག་འགྲིག་རེད། 514་སུ་རེད། ཨོ་ཡ་བསྟན་འཛིན་ཆོས་སྐྱིད། ང་རེད། 514། ཨོ་བསྟན་འཛིན་ཆོས་སྐྱིད་ལགས། ཡང་བསྟན་འཛིན་ཆོས་སྐྱིད་ལགས། འདི་ནི་པ་གསུམ་ལོ། ལ་བ་བཏགས་ལྦ། ར་ང་བཏགས་རྔ། ས་མ་བཏགས་སྨ། ཨོ་ཡ་ཐུགས་རྗེ་གནང་། ད་དེ་ལོ་དེ། ང་། ར་ང་བཏགས་རྔ། རྔ། ཉ། ས་ཉ་བཏགས་སྙ། སྙ། ན། ར་ན་བཏགས་རྣ། རྣ། མ། ས་མ་བཏགས་སྨ། སྨ། ཡ་ད་དེ་ལོ། བསྟན་འཛིན་ཆོས་སྐྱིད་དེ་ལོ། ད་ལྟའི་རྔ་མ། རྔ་པ། རྨ་ཆུ། རྟ་ཕོ། ལྷ་ས། རྨ་ཁ། ལྟ་བ། རྟ་སྒ། སྟ་རེ། སྨ་ར། ཆུ་རྐ། རྣམ་དག་ཨོ་ཡ། ད་ཁྱོད་རང་འདི་ནང་ནས་ཚིག་གསུམ་བདམས་ནས་ཀློག་ཤིག་ཁ་བཏགས། སྒྱེར་བ། ལྒམ་བུ། དགའ། ཡང་ད་འདི་ལོ་དེ་ཐ་མ་དེ། སྐེ་ལ་ཁ་བཏགས་ཡོད། དགའ། གཅིག་བཞི། དེ་ལ་514་ད། ཨོ་ཡ། ད་515་བསྟན་འཛིན་རབ་འབྱམས་རེད་བ། རེད། ལ་ག་བཏགས་ལྒ། ས་ན་བཏགས་སྣ། ལ་བཏགས་ལྷ། ཡ་ག་ཡ་དེ་ནས་དེ། ང་། ར་ང་བཏགས་རྔ། རྔ། ཉ། ས་ཉ་བཏགས་སྙ། སྙ། ན། ར་ན་བཏགས་རྣ། རྣ། མ། ས་མ་བཏགས་སྨ། སྨ། ཡ་ད་དེ་ལ་ད། ད་ལྟ་རྔ་མ། རྔ་པ། རྨ་ཆུ། རྟ་ཕོ། ལྷ་ས། རྨ་ཁ། ལྟ་བ། རྟ་སྒ། སྟ་རེ། སྨ་ར། ཆུ་རྐ། ཨོ་ཁེ། ད་འདི་ནང་ཁྱོད་རང་ཚིག་གསུམ་བདམས་ནས། ཀ་བཏགས། སྒྱེར་བ། ལྒམ་བུ། ཨོ་ཡ། ཨ་ནི་ད་འདི་ལོ་དང་པོ་དེ། ཞོགས་པ་སྔ་པོ་ཡར་ལ་ལངས། ཨོ་ཡ་ཀ་ད་སུ་ལ་ད་བསྟན་འཛིན་བསམ་གྲུབ་ལགས་ལགས་སོ་རེད་བ། བསམ་གྲུབ་ལགས་ཕེབས་ཏེ། 518་རེད་བ། དེ་ལ་བསྟན་འཛིན་བསམ་གྲུབ་518། 518། བསྟན་འཛིན་བསམ་གྲུབ་518་རེད་བ། བསྟན་འཛིན་བསམ་གྲུབ། ཡ། ཨོ་ཁེ། ཡང་བསྟན་འཛིན་བསམ་གྲུབ་ཡིན་ད། ས་ག་བཏགས་སྒ། ར་བ་བཏགས་རྦ། ལ་ཇ་བཏགས་ལྗ། ར་ཇ་བཏགས་རྗ། ས་ཇ་བཏགས་སྗ། ར་ད། འགྲིག་འགྲིག་གུཌ། ད་འདི་ལོ། ང་ར་བཏགས་རྔ། ང་ར་བཏགས་རྔ། ཉ་ས་ཉ། ས་ཉ་བཏགས་སྙ། ན། ར་ན་བཏགས་རྣ། མ། ས་མ་བཏགས་སྨ། ཨོ་དེ་བསམ་གྲུབ་འདི་ག་འདྲ་ཀློག་ཡིན། ཨོ་ར་མ་བཏགས་རྨ། ར་ཉ་བཏགས་རྙ། ར་ང་བཏགས་རྔ། ཨོ་ཁེ། ཡང་ད་འདི། ད་ལྟ། ད་ལྟ། རྔ་མ། རྔ་པ། རྨ་ཆུ། རྟ་ཕོ། ལྷ་ས། ཨོ་ཡ། འདི་ཚང་མ་ལོ་ཚང་མ། རྨ་ཁ། རྨ་ཁ། ནི། རྟ་པ། རྟ་ཁ། སྟ་རེ། སྨ་ར། ཆུ་རྐ། ད་ཁྱོད་རང་འདི་ནང་ནས་ཚིག་གསུམ་བདམས་ནས་ཀློག་ཚིག་གསུམ་སོ་སོ་ག་འདྲ་ཀློག་ན། སློབ་གྲྭ། ཏི་ཤུ། རྔ་མོང་། ཨོ་ཡ། ད་དེ། ཞོགས་པ། ཞོགས་པ་སྔ་པོ་ཡར་ལ་ལངས། ཨོ་ཡ། ཚར་སོང་བ་ཚང་མ། ཚར་སོང་། ཚར་སོང་།